ཐེག་པ་ཆེན་པོ་ཡིན། མདོ་སྡེ་པའི་ལུགས་ཀྱི་དེ་དག་ཚང་མས་སོ་སོ་སྐྱེ་བོ་དཔལ་ལྡན་དེ་དེ་ལ་བཀའ་ཐང་པདྨ་ཁ་ཚོགས་སུ་སོང་ཤོ་ལོ་ཀ་སྟོང་ཕྲག་གཅིག་དེ་དུས་ཐར་ཏེ་སོང་། རྒྱུ་ཆ་ནས་ཤོ་ལོ་ཀ་སྟོང་ཕྲག་བརྒྱད་དེ་སྐོར་ལ་ཡང་བར་ཆད་དང་ག་རེ་བྱུང་ཡང་དེ་ག་ར་དེ་ནས་བརྗོད་མ་ཐུབ་པ་བྱས་ནས་གཡོལ་བཞག་འདུག་རྒྱུ་མ་ཤོ་ལོ་ཀ་སྟོང་ཕྲག་དེ་བརླག་པ་འདྲ་ད་རྒྱུ་ཚ་གི། བཀའ་བརྒྱད་ཀྱི་ནང་ལ་དེ། ལྟ་བ་བཀའ་ཐ་མ་ཕྱག་རྒྱ་བཞི་ཁས་ལེན་པ་ཡིན་ཟེར་ནས་རྗེ་བཙུན་གྲགས་པ་ཞིག་གིས་མཁྱེན་འདུག་པས་ང་ཚོ་ཡིག་ཆ་དེ་ཐོས། ཁས་ལེན་པ་ཡིན་ཟེར་དེའི་ནང་ནས་བདག་མེད་ཁས་ལེན་ཟེར་དེ་ལྟ་སྤྱོད་རང་བཞིན་གྱི་བདག་མེད་ཁས་ལེན་པ་ལ་ཟེར་གྱི་ཡོད་ཟེར་ཞག་ད་དེ་ནང་ལ་ཁས་ལེན་པ་མི་འདུག་ཟེར་ནས་དེ་ལེགས་བཤད་གསེར་ཕྲེང་དུ་གོ་ནས་ཐོན་གོ་ལེགས་བཤད་གསེར་ཕྲེང་ནང་བྱས་པ་ཡིན་ན་བདག་ཏུ་གྲུབ་པ་ཁས་ལེན་པ་ཡིན་ས། ལྟ་བའི་སྒོ་ནས་མི་འགྲིག་པ་ཡིན་བ། བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནི་འདུ་བྱེད་ཐམས་ཅད་མི་རྟག་པ། རྐྱང་ཕྱག་གི་རྐྱང་ཕྱག་རིན་པོ་ཆེ་གྲུབ་མཐའ་ཐོབ་ནས་ལ་སྐྱེས་པ་མང་པོ་ཅིག་བྱས་བཞག་ཆོས་ཐམས་ཅད་བདག་མེད་ཟེར་ཏེ། ད་ལྟ་དེ་སྐབས་འདིར་བདག་མེད་དེ་གང་ཟག་གི་བདག་མེད་ལ་བཞག་དགོས་ཀྱི་རེད་བ། ད་ནི་ཆོས་ཐམས་ཅད་གང་ཟག་གི་བདག་མེད་གཏན་ལ་འབེབས་ཏེ་ཁོ་ལ་ནི་ག་འདྲ་སེ་གཏན་ལ་འབེབས་ཡོང་བ་རེད། ཁ་ཅིག་དང་རང་ལུགས་མི་ཡིན་དགོས། ཨོ་ཙི་ས་ཤེས་པ་བྱེད་ཡོང་ཤག་ཟག་བཅས་ཐམས་ཅད་སྡུག་བསྔལ་ཟེར་དབང་པོ་དགེ་བཤེས་ཤེས་རབ་རྒྱ་མཚོ་དང་། དེ་ནས་མིང་འདོན་ཡག་ག་རེ་ཟེར་དགོས། དགེ་ལྡན་བློ་བཟང་སེང་གེ་གཉིས་ནས་རྩོད་པ་བྱས་ཏེ་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་དང་ནི་འོ་དེ་ཁ་ཐུག་དེ་རྩོད་པ་དེ་བྱུང་ཚེ་ནས་དཔེ་ཆ་མང་པོ་ཞིག་ཅིག་བཏོན་པ་རེད་བ། དཔེ་ཆ་མང་པོ་ཞིག་ཅིག་བཏང་། ཨ་ཅེ་དགེ་བཤེས་ཤེས་རབ་རྒྱ་མཚོ་ནང་བཞིན་བྱས་པ་ཡིན་ན་སྡུག་བསྔལ་ཡིན་ན་ཚོར་བ་གསུམ་པོ་གང་རུང་ཡིན་པའི་ཚེ་ཁ་ས་ཚོར་བའི་སྡུག་བསྔལ་ཡིན་པས་ཁྱབ་ཟེར་གོ། སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་ཟེར། དགེ་བཤེས་ཆོས་པ་དེ་ཡིན་ན་མ་ཁྱབ་ཟེར། ཁོ་གཉིས་རྩོད་པ་ཤོར་ནས་དེ་ཞེ་དྲག་གི་མོ་ཁ་རྒྱུ་ཆེར་ཆེར་ཆེར་ཐོག་དེ་ནས་འདི་ནས་བླ་བྲང་བཀྲ་ཤིས་ཞིག་དགོན་པ་ཡ་དགོན་པ་གཟན་རིམ་ཅན་ཡ་དེ་ནས་ལོ་འགོ་འབྲས་བུ་སྒོ་མོ་བ་རེད། དེ་འདྲ་ཅིག་ག་པ་དེར་བྱེད་དགོས་བ། དེ་ད་ལྟ་དགེ་ལྡན་བློ་བཟང་གི་དེ་མཁས་གྲུབ་ཡིག་ཆ་ཐོག་ཕལ་ཆེར་ཐོན་གྱི་རེད་ཞེས་དགེ་ལྡན་བློ་བཟང་སྡུག་བསྔལ་ཚོར་བ་ཡིན་པས་ཁྱབ་ཟེར་གྱི་དེ་དག་ནས་སྤྱིར་ག་རེ་ཟེར་དགོས། ཕྱིར་ཁྱེད་ཀྱི་བསྟན་པ་ཐམས་ཅད་ལུང་གིས་དྲངས་ས་བསམ་ཤེས་ཚེ་མང་ཆེ་རེ་བཙུན་པ་དང་པཎ་ཆེན་བསོད་ནམས་གྲགས་པ་ཡིག་ཆ་དྲངས་ས་དྲན་བཞིན་པ་ཡིག་ཆ་དེ་ག་བ་ནས་ཟོས་ཅི་ལ་ཁྱེད་ཀྱི་བསྟན་པ་ཐམས་ཅད་ཡིག་ཆ་ཟོས་ཅི་ཚུལ། བྱེ་བྲག་སྨྲ་བ། ཐེག་པ་ཆེན་པོ་བཀའ་འདོད་མཁན་གཅིག་དང་མི་འདོད་མཁན་གཉིས་བཞག་ཀྱང་། བཞག་པ་དེ་དོན་ནི་ལ་དེ་ལྟར་སྡེ་པ་18པ་ཚང་མ་ཐམས་ཅད་ཐེག་པ་ཆེན་པོ་བཀའ་མ་ཡིན་ཞེས་སྨྲའོ་ཟེར་དུ་བ། སློབ་དཔོན་ཡོན་ཏན་འོད་ཀྱི་སློབ་མ་ཡིན་ཟེར་ཚེ་དེ་ཚོ་ཏག་ཏག་འགྲིག་ཡ་ཡོད། སློབ་དཔོན་ཡོན་ཏན་འོད་ཉན་པའི་དེ་སློབ་མ་ཡིན་པ་ཡིན་ན་དུས་ཚོད་དེ་ཏག་ཏག་འགྲིག་མ་རེད་བ། སྒྲ་སྒྱུར་བ་ཉན་པ་ཡིན་ན་ཨ་ནི་གཏད་རབས་བདུན་ཡི་ནང་ནས་གཅིག་རེད་བ། གཏད་རབས་བདུན་ཡི་ནང་ནས་གཅིག་ཡིན་ཟེར་ད་དེ་ཡི་སློབ་དཔོན་ཡོན་ཏན་འོད་རྒྱུད་ཟེར་ནི་མ་རེད་བ། དེ་པར་དེ་གཏད་རབས་བཞི་པ་དེ་རེད་བ། དེ་བཞི་པ་དེ་ཡིན་ས་དེ་ཡོད་གོ་ཡང་ད་ལྟའི་གསུང་དེ་ཡོད་རེད་བ། ཨ་ནི་སློབ་དཔོན་ཡོན་ཏན་འོད་བྱོན་དེ་ཁོ་ལ་སློབ་དཔོན་དབྱིག་གཉེན་ཡང་ད་འདིར་ཕར་ལ། འབུམ་སྡེ་18ཀྱི་ཚུལ་ལ་ལྔའོ། སྐད་ཆ་མ་འདྲ་གསུངས། སྐད་ཆ་ཁོ་ནོར་མ་ཟིན་དེ་རྒྱུ་མ་ནི་དེ་ལས་ཁོང་ཁྲོ་གང་རང་ཆོས་ཁྱེད་ཀྱི་མེད་པ་ཆགས། སྐད་ཆ་གང་རང་ཧ་ཡོང་མ་ཐུབ། སྐད་ཆ་དེ་བདེ་གཟར་གྱི་ས་ཆ་གཅིག་མེད་བཀག་འདུག་པ། སྐད་ཆ་ཕན་ཐོགས་མ་ཟིན་དེ་རྒྱུ་མ་དེ་ནི་ཆོས་ཁྱེད་ཀྱི། ཀུན་གཞི་ཞི་བ་འཚོ་བོད་ལ་ཕེབས་བྱས་ནས། རྟེན་འབྲེལ་12དང་། ལས་རྒྱུ་འབྲས་ལ་སོགས་པ་ལ་ལྟོས་པའི་ཆོས་བསྟན་དེ་ཁོ་ལ་བོད་ཀྱི་ལྷ་དང་སྲིད་ཀྱི་མ་འགག་ཅིག་བྱས་ནས་ཆར་པ་དང་ས་གཡོ་རྒྱབ། དེ་ནས་ཐོག་རྒྱབ་བྱས་ནས། པོ་ཏཱ་ལ་ལ་ཐོག་རྒྱབ་ནས་དེ་པོ་ཏཱ་ལ་གཏོར་བ་ཐོག་རྒྱབ། ད་ནི་བསམ་ཡས་དང་བོད་ཆོས་ད་ལྟ་སྤང་བྲག་ཕང་སྟོང་ཞེས་བྱ་དེ་ཆོས་ཀྱི་དེ་འདྲ་བྱས། བོད་ཀྱི་ལྷ་དེ་ལྷ་རྩེ་དེ་ཚོ་ཆོས་བྱས་ནས། ཆོས་ནི་བྱེད་མ་ཐུབ་པ་བྱས་ནས་རྒྱལ་པོ་གིས་འུ་ཐུག་ཐག་ཆོད་བྱས་ནས། བློན་པོ་དེ་ཚོ་གིས་ནང་ཆོས་སེམས་ཀྱི་ཆོས་ནི་དར་དུས་རྒྱུ་བ་མ་རེད། ནང་ཆོས་དར་ན་བཀྲ་མ་ཤིས་པའི་སྐྱོན་བརྗོད་ཡོང་གི་རེད་བསམ་ཞེ་དྲག་ལབ་སྟེ་རྒྱལ་པོ་མ་མཉེས་ཏེ་ཞི་བ་འཚོ་གདན་འདྲེན་ཞུས་པ། ད་ཞི་བ་འཚོ་གདན་འདྲེན་ཞུས་ནས་དེ་ཚོ་ཆོས་བསྟན་ད་ལང་ཟ་བ་དེ་ལ་མང་པོ་ཅིག་བྱུང་ནས་ད་མི་ཤེས་པ་དང་། ད་ལྟ་ལག་ལེན་ལ་སྐྱེས་ནས་འདྲ་མི་བྱུང་བ་རེད་བ། འདྲ་མི་བྱུང་ཟེར་ད་ཨ་ནི་རྒྱལ་པོ་ལས་རྒྱལ་བས་མ་བྱུང་ཞེས་བོ་ཞུ་ད་ཐོབ་ཀྱི་མེད། ཨ་ནི་ཚོགས་པའི་ལས་ཞུས་ནས་ད་ག་རེ་བྱེད་དགོས་རེད་ཐབས་ཤེས་མི་འདུག་ཟེར། ང་ལ་བསམ་པ་རེ་འདྲ་ཅིག་ཡོད། བློན་པོ་ཚང་གི་བསམ་པ་ལ་དེ་འདྲ་ཅིག་ཡོད་རེད། ཡིན་ནའི་ད་ལྟ་ཨ་ནི་གནས་ཚུལ་དེ་འདྲ་བྱུང་སོང་ཟེར་དེ་ཨ་ནི་སློབ་དཔོན་ཞི་བ་འཚོ་དེ་དུས་རྫུ་འཕྲུལ་མེད་པ་འདྲ་འདུག་རྫུ་འཕྲུལ་མེད་ས་བྱེད་ཡ་ཅིག་མ་བྱུང་ཟེར། ཨ་ནི་ཧ་ཁྱོང་ཨ་ནི་པདྨ་འབྱུང་གནས་ཟེར་གྱི་ཡོད་དེ་དེ་གདན་འདྲེན་ཞུས་པ་ཡིན་ན་དེ་ཚོ་ཚང་མ་ཚོ་ཅིག་བཏུལ་ཐུབ་དགོས་རེད། ཨ་ལས་སྔར་གནས་སྐབས་ཀྱི་ ཕར་ལོག་གི་ཟེར་ནས་བལ་ཡུལ་བར་དུ་ཕར་ལོག་ཕེབས། བལ་ཡུལ་བར་དུ་ཕར་ལོག་ཕེབས། ཨ་ནི་པདྨ་འབྱུང་གནས་གདན་འདྲེན་ཞུ་བ་ཐོན་བྱས་ནས། སྦ་གསལ་སྣང་ལ་སོགས་པ་ཚོ་མཁྱེན་པའི་སྐོར་ལ་སློབ་དཔོན་རིན་པོ་ཆེ་དེ་དུས་མངོན་ཤེས་ཀྱིས་གཟིགས་ནས་བལ་ཡུལ་བར་དུ་ཕེབས་ཚར། ད་བལ་ཡུལ་ཕེབས་བྱས་ནས་བོད་ལ་ཚུར་ཕེབས། ཐོག་མ་ཐོག་མ་བརྟན་མ་12་དམ་ལ་བཏགས། ཨ་ནི་མར་ཕེབས་ཀྱི་ཕེབས་ཀྱི་ཚེ་དམ་ལ་བཏགས་ཀྱི་བཏགས་ཀྱི་བཏགས་ཀྱི་བྱས་ཟེར་ནས། རྨ་ཆེན་ཐང་ལ་འབྱོར་བ་འོ་དེ་ཚོ་དུས་ཚོད་དྲངས་ཏེ་ཡོད་ངེས། ཧ་ག་ཟེ་ནི་ཁྱི་དེ། ཡ་ལ་ཧྲུམ་པོ་མིན་འགྲོ་དུས་ཚོད་དྲངས་ཏེ་གི་ཐོ་བརྗོད་པ་དང་། ཨ་ནི་ཧང་ཀྲང་དཔང་པོ་ཆོས་ཞུ་བ་སོགས་པ་དང་དེ་འདྲ་ཅིག་ཡོད་ཀྱི་ཧ་དེ་ཚོ་གང་ཡིན་པ་དེ་རྒྱུ་མ་ངོས་ལེན་ཞུ་དགོས་བྱུང་། ཨ་ནི་རེ་རེ་ནས་དམ་ལ་བཏགས་ཀྱི་བཏགས་ཀྱི་བྱས་ནས་མཐའ་མཇུག་བློན་མང་པོ་དམ་ལ་བཏགས་པ་དེ་མི་འདི་རིན་ཆེན་ཟེར་མཁན་དེ་ཨ་ནི་རྒྱལ་པོ་ངོས་འཛིན་བྱས་ནས་བཟུང་བས་མ་བཏགས་ནས་དེ་ལས་རྫི་ནས་འགྲམ་དུ་ཡོང་བ་དེ་དེས་བྱས་ཡོད་ཟེར། མི་འདི་རིན་ཆེན་ཟེར་མཁན་དེ་ཡི་གེ་བཀའ་ཆོས་པ་ལུས་བྱས་ཟེར། བཀའ་ཆོས་པ་ལུས་བྱས་རེད། ཧ་མ་ལྷ་ས་ཇོ་བོ་སྐུ་མདུན་ལ་ཁྱིམ་ཕེབས་པ་རེད་དོ། ད་ནང་བཞིན་དགའ་ལྡན་སེང་རྡོར་རིན་པོ་ཆེ་སྐུ་མདུན་ལ་ཁྱིམ་ཕེབས་པ་རེད་གོ། མི་འདི་རིན་ཆེན་ཟེར་མཁན་རེད། དེ་དམ་ལ་བཏགས་མ་ཐུབ་རེད། དེ་གི་ནད་དང་དེ་དེ་དེ་གཏོང་དགོས་རེད། དེ་མ་གཏོགས་གཞན་གང་ག་དམ་ལ་བཏགས་ཡོད་དེ་དེ། འོ་དེ་ཕང་ཐོག་ཕང་ཐོག་ཟེར། བཞག་དེ་ནས་ནི་དེ་ཕང་ཐོག་ཟེར། ཆེན་པོ་མ་ཟེར་དེ་ཆེན་པོ་ཟེར་དེ་བཞག་ད་དུང་སྡེ་དཀར་མ་ཟེར་དེ། དེ་མིང་གི་ཆ་ནས་བཏགས་ད་དེ་མ་སྡེ་དཀར་མ་ཟེར་དེ་ཡོད་ད། དེ་མ་ཟད་ད་ལྟ་འབངས་ཀྱི་སྡེ་པ་འབངས་ཀྱི་སྡེ་པ་ནི་ཆེན་པོ་ཞེ་པོ་ཅིག་ཡོད་གསུངས་འདུག་བ། དེ་ཁྲི་སྲོང་ལྡེ་བཙན་གྱིས་མཛད་པ་ཡིན་ཟེར་ཏེ་ཕང་ཐོག་ཕང་ཐོག་མ་དེ་ནི་ཡོད། སྐད་ཆ་ཕང་ཐོག་མ། སྡེ་དཀར་མ་དེ་ནི་ལ་ནི་སློབ་དཔོན་འཆི་བའི་སྡེ་དེ་ནི་འཆི་བའི་སྡེ་ཟེར་མཁན་ཅིག་གིས་མཛད་པ་ཡིན་ཟེར་ནས་ཡོད། ཨོ་དེ་ཡིན་ཙང་དུས་ཚོད་ཐམས་ཅད་བྱེད་པ་ཞིག་སློབ་དཔོན་འཆི་བའི་སྡེ་ཟེར་མཁན་དེས་མཛད་པ་རེད། ཡུལ་སྲུང་གནས་འཇོག་ཟེར་མཁན་དེ་སློབ་དཔོན་དབྱིག་གཉེན་མཛད་པ་རེད་ཟེར་དུས་ཚོད་ཐམས་ཅད་བྱེད་པ་དེ་ཁས་ལེན་མེད་པ། ད་རྗེ་རིན་པོ་ཆེ་ནས་ལེགས་བཤད་ལྗོན་པའི་ནང་དུ་བཀག་ཡ་དེ་ཡུལ་སྲུང་གནས་འཇོག་དེ་སློབ་དཔོན་དབྱིག་གཉེན་གྱིས་ནས་མཛད་པ་ཡིན་ན་སྐྱོན་དེ་འདྲ་དེ་འདྲ་འདུག་སློབ་དཔོན་དབྱིག་གཉེན་རང་ཡང་འཛིན་ཡ་ཁྱེད་དེ་གཞུང་དེ་འདྲ་དང་འགལ་གྱི་འདུག་ནས་སློབ་དཔོན་དབྱིག་གཉེན་ལྷག་པར་དུ་དེ་ནས་དགོངས་འགྲེལ་གྱི་ག་ས་ག་རེ་ཟེར་དགོས་ཡིན་ཤ་གཅིག་གི་སྡེ་པ་གཅིག་ཡོད་ཀྱི་ཡོད་ཀྱི་ལས་དེ་མཛད་དགོས་ཡ་མི་འདུག་དེ་ཅི་ཞིག་ཅིག་ལྟ་འདུག་གལ་སྲིད་དེ་མཛད་པ་ཡིན་ནའི་དེ་ནང་ལ་ནས་སྐྱེས་བུ་ཆེན་པོ་རྣམ་རྟོག་བརྒྱད་ཟེར་མཁན་དེ་ཉི་ཁྲི་རྣམ་འགྲེལ་ནས་ཁ་བཏང་ཤེས་བཞག་ཟེར། ཉི་ཁྲི་རྣམ་འགྲེལ་དེ་ཡིན་ན་ཨ་ནི་སློབ་དཔོན་དབྱིག་གཉེན་ཞོག་ཁོ་བྱུང་བ་རེད་དོ། ཧོང་ནས་ཧོང་ལས་བྱུང་ཡ་མི་རེད་བ། ད་ཉི་ཁྲི་རྣམ་འགྲེལ་རང་དེ་དེ་གང་ཤེས་ཀྱི་མ་རེད་བསམ་ལས་དེ་ལེགས་བཤད་ངོས་ནས་ཤ་བཀག་མི་འདུག་བ། བུ་སྟོན་ཐམས་ཅད་མཁྱེན་པ་དེ་དེ་ཡིན། སློབ་དཔོན་དབྱིག་གཉེན་མཛད་པ་རེད། འབངས་ཀྱི་སྡེ་པ་ཆེ་ཡོད་དེ་ནས་ཁ་ཆེ་ཆེ་ཡོད་དེ་ཟེར་མཁན་དེ། འདི་ལྟ་སེམས་ནི་སེམས་ཡིན་འདུག་བ། འོ་དེ་གིས་མཛད་པ་རེད་ཟེར་ནས་གསུངས་པ་རེད་བ། རྗེ་རིན་པོ་ཆེ། འོ་དེ་སྡེ་དཀར་མ་དང་ཕང་ཐོག་མ་གཉིས་ལ་མི་འདྲ་གཉིས་ཡོད། ཕང་ཐོག་མ་ནང་ལ་ད་ལྟ་ཁྲི་སྲོང་ལྡེ་བཙན་མཛད་པ་ཡིན་ཟེར། སྡེ་དཀར་མ་ནང་ལ་སློབ་དཔོན་འཆི་བའི་སྡེ་གིས་མཛད་པ་ཡིན་ཟེར་ཡོད། ཡིན་ས་ད་མི་འདྲ་གཉིས་བྱུང་བ་དེ་དེ་འདྲ་བྱུང་། དེ་དག་གི་རྗེས་སུ་འགྲོ། བོད་ཀྱི་དེ་དག་ཚང་མ་ཐམས་ཅད་ཁས་ལེན་དགོས་པ་རེད། རི་ཚུལ་ཕྲེང་བ་དེ་རི་ཚུལ་ཕྲེང་ནང་ལ་བཞག་གི་མི་འདུག་བ། ང་ཚོའི་བསྟན་བཅོས་ནང་ལ་རི་ཚུལ་ཕྲེང་བ་ཁོ་རང་ལོགས་སུ་ཕྱེ་ནས་སྤྱོད་པའི་ཆ་གཙོ་བོ་བསྡུས་པ་ཟེར་དེ་ཁོང་བརྩི་བཞག་ཡོད། སྡེ་དགེའི་བསྟན་བཅོས་ཚང་མ་དེ་ནང་བཞག་ཡོད། རི་ཚུལ་ཕྲེང་བ་དེ་ལྟར་མིང་ཅི་ཡིན་ཟེར་ན། ཨོ་བོད་སུ་ཡིན་ཡིན་མི་འདྲ། དེ་ལ་རྩ་བའི་ཤེས་རབ་རིགས་པ་60་པ་དེ་ཁྱེད་ཚོ། དེ་ནི་བོད་རང་འགྲེལ་གསུངས་ཡོད། རང་འགྲེལ་ག་ལེ་འཇིགས་མེད་ཟེར་དྲངས་བཞག་དེའི་གོང་ལ་རྗེ་རིན་པོ་ཆེ་མ་བྱོན་གོང་དུ་གང་ག་ལ་ནི་ག་ལེ་འཇིགས་མེད་དེ་རང་འགྲེལ་ཡིན་གསུངས་ཀྱི་ཡིན་འདྲ། ཁ་ཡིག་ཁོ་རང་རང་ལ་བྲིས་འདུག་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་འགྲེལ་པ་ག་ལེ་འཇིགས་མེད་ཞུས་སོ། ཉི་མ་རྫོང་བྱང་དེ་ལས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ག་ལེ་འཇིགས་མེད་རྫོགས་སོ་ཟེར་ནས་བྲིས་ཡོད་རེད་བ། དེ་ཡིན་ཙང་ནི་ག་ལེ་འཇིགས་མེད་དེ་ང་རང་ཚོ་ཐོག་རྒྱག་དགོས་དེ་ལྟ་བུ་ཡིན་ན་ད་དེ་རང་འགྲེལ་རེད་བསམ་ནས་བས། ཐག་བཅད་ཀྱི་རེད་བ། བས་རང་འགྲེལ་ཡིན་ཞེས་ཐག་བཅད། ད་རྗེ་རིན་པོ་ཆེ་ག་རེ་ཟེར་ན་ཁ་ཡིག་དང་། བརྗེད་བྱང་དེ་འདྲ་ལ་རྩ་ནས་མ་གཟིགས་པའི་ཅིག་བྱས་ནས་བསྟན་བཅོས་ཀྱི་ནང་དོན་དེ་གཟིགས་ཡོད་རེད་བ། བསྟན་བཅོས་ནང་དོན་དེ་གཟིགས་དུས་སྐབས་ལ་དེ་རང་འགྲེལ་མ་ཡིན་པ་དེ་ཐག་ཆོད་ཐུབ་ཀྱི་ཡོད་རེད། རང་འགྲེལ་མ་ཡིན་ཟེར་ཏེ་ལེགས་བཤད་སྙིང་པོ་ནང་གསལ་པོ་ཞེ་དྲག་གསུངས་ཡོད་རེད་ལ། སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ་གསུངས་ཡོད་རེད་བ། ལེགས་བཤད་སྙིང་པོ་ནང་ཡིད་ཆེས་གསུངས་ཡོད། སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལ་རྣམ་པའི་ཏོག་ཙམ་ཅིག་བརྗོད་ཡོད་རེད་བ། ལེགས་བཤད་སྙིང་པོ་ནང་གསུངས་པ་དེ་ལ་རྣམ་པའི་ཏོག་ཙམ་ཅིག་བརྗོད་དེ་ནས་གསུངས་ཡོད་རེད་བ། སློབ་དཔོན་ཟླ་བ་གྲགས་པ་དེས་དེ་འགྲེལ་པ་རྩོམ་པ་དེའི་ཚེ་ན་ལེགས་ལྡན་འབྱེད་ཀྱི་ལན་ཆ་ལེན་པ་ཡང་མང་པོ་ཡོད་རེད། ལེགས་ལྡན་འབྱེད་ཀྱི་ད་ལྟ་ཤེས་རབ་སྒྲོན་མེའི་འགྲེལ་བཤད་ལན་ཆ་མང་པོ་ཡོད་རེད་བ། ད་དེ་ནང་ལ་ལྟ་བའི་ཆ་ནས་ཏོག་ཙམ་མི་ཆོད། ད་དུང་གཞན་འགྲེལ་པ་བརྗོད་དུ་བྱས་པ་གཅིག་རྐྱང་རེད། ལྟ་བའི་ཏོག་ཙམ་མི་ཆོད། དེའི་སར་ལེགས་ལྡན་འབྱེད་ཀྱི་ལན་ཆ་མང་པོ་ཅིག་ཚུར་བླངས་ཡོད་རེད་ཟེར། དེ་ཟླ་བ་གྲགས་པ་རེད། ག་ལེ་འཇིགས་མེད་ཀྱིས་ཚུར་དེ་ལན་ཆ་ཙམ་ལེན་ཡོད་པ་རེད། དེ་ཡིན་ཙང་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་མེད་པ་དེ་ཐག་དེ་གཅིག་ཆོད་དགོས་རེད། ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་ནང་ལ་ཡང་རང་འགྲེལ་ཡིན་ཟེར་གསུངས་ཡོད་ད། ཤེས་རབ་སྒྲོན་མའི་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས། འགྲེལ་པ་སྤྱན་རས་གཟིགས་བརྟུལ་ཞུགས་ཟེར་ན་རང་འགྲེལ་ཡིད་ཆེས་ཡོད་པ་འདྲ། དེ་ཡོད་པ་དེ་ལ་སྤྱན་རས་གཟིགས་བརྟུལ་ཞུགས་དེ་ཡིན་ན་མ་དག་པ་མང་པོ་ཅིག་འདུག་ཟེར་ནས་དེ་ན་འཇིག་ཙང་ནི་ཁྱེད་འདུག་གི་ག་བ་ཡི་ཅི་ན་སོང་ར་འདུག་སྤྱན་རས་གཟིགས་བརྟུལ་ཞུགས་ལ་མ་དག་མང་པོ་འདུག་འདི་ནས་རིགས་པ་60་པ་ལ་གསུམ། ད་ཅི་16་ཡི་ནང་ནས་དང་པོ་བརྒྱད་པོ་དེ། སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་དེ། དེ་འགོ་བཙུགས་ཐུབ་པ་འཆི་བ་མི་རྟག་པ་གསུངས་རེད་བ། ལས་བྱ་བ་འགོ་བཙུགས་མ་ཐུབ་པ་ལ་འཆི་བ་མི་རྟག་པ་འགོ་བཙུགས་བྱས་ནས། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གསུམ། དེའི་ལོགས་སྐྱེས་བུ་འབྲིང་གི་ལམ་བྱས། དེ་ནས་སྐྱེས་བུ་ཆེན་པོའི་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་ཡན་ཆད་དེ་སྟོན་པར་བྱས། ལེའུ་དགུ་པ་ནས་བཟུང་སྟེ་ཨ་ནི་བདག་མེད་གཉིས་གཏན་ལ་ལྟ་བ་གཏན་ལ་འབེབས་པ་རེད། ད་བཞི་བརྒྱ་པ་དེ་སློབ་དཔོན་བློ་གྲོས་ཀྱིས་ཨ་ནི་སྤྱོད་པའི་ཆ་དང་ལྟ་བའི་ཆ་གཙོ་བོ་བཏོན་པའི་བསྟན་བཅོས་ཚང་མ་ཐམས་ཅད་ཀྱི་སྙིང་པོ་རྣམས་ཀྱི་ཚུལ་བསྡུས་ཏེ་བཞི་བརྒྱ་པ་དེ་མཛད་མ་འདུག་པ། འཕགས་པ་ལྷ་གིས་དེ་མཛད་པ་རེད། མདོ་གི་སྐབས་ལ་སྔགས་ཀྱི་སྐབས་ལ་ཡིན་ན་ཨ་ནི་བློ་གྲོས་ཀྱིས་མཛད་པའི་སྔགས་ཐོར་བུ་བ་ཚང་མ་ཐམས་ཅད་དེ་ལ་ནི་སྐྱོན་འདུས་དྲི་མེད་ཟེར་ཏེ་མཛད་མ་འདུག་པ། དེ་ས་རྗེ་བདག་ཉིད་ཆེན་པོ་གཙོ་བོ་ད་ལྟ་རིམ་ལྔ་གསལ་སྒྲོན་སྐབས་སུ། སྐྱོན་འདུས་དྲི་མེད་དེ་གཙོ་བོ་གང་ཅི་ནས་སྐྱོན་འདུས་དྲི་མེད་ཚིག་དང་གིས་དང་གིས་ཁྱོད་ཀྱི་འགྲེལ་བཤད་རྒྱག་ནི་འདུག་པ། དེ་ས་སྐྱོན་འདུས་དྲི་མེད་དེ་གཞན་དུ་མི་འདྲ་གི་རེད། གསལ་པོ་ཅིག་དང་ཨ་ནི་ཐག་ཆོད་པ་ཞེ་པོ་ཅིག་མང་པོ་ཡོད་ཀྱི་ཆེ་རེད་ཡིན་འདྲ་འདུག་སྟེ། འགྲེལ་པ་གཉིས་ཀ་གཙོ་བོ་བརྗོད་མཁན་དེ་ནི་པ་ཚ་ལོ་ཙཱ་བ། པ་ཚ་ལོ་ཙཱ་བ་ནི་ཚ་བ་ཉི་མ་ལྟ་ཟིན། དེ་རེད། ཨ་ནི་ང་ཚོས་རྒྱུ་བྱེད་འོས་དང་འདི་གཉིས་ཀ་དེ་ད་རྒྱུ་མི་འདྲ་གཉིས་བྱུང་། རྒྱུ་མི་འདྲ་གཉིས་བྱུང་བའི་ས་རྗེ་བདག་ཉིད་ཆེན་པོ་རྒྱུ་གཉིས་ཀ་བས་རྒྱུ་མ། རྒྱུ་པའི་ཏི་ཤུ་ཙམ་དང་ཚོད་ཀྱི་རྒྱུ་གཉིས་ཀ་ལག་པ་ནས་ཐེ་ཡི་བྱས་ནས། རྒྱུ་གཉིས་ཀ་ག་རེ་ལེན་གྱི་མིན་ན་ལེན་པ་དེ་ཚན་པ་ཅིག་ཤེས་ལ་ཅིག་གནང་དགོས། པ་ཚ་གཅིག་ཡང་གཉིས། དེ་ནས་ག་རེ་ཟེར་དགོས་མིན་ན། ཕྱྭ་པ་ཆོས་ཀྱི་སེང་གེ་ཟེར་མཁན་དེ་བླ་མ་དེ་རེད་པ། ད་དེའི་ཁོང་སློབ་མ་ལ་སེང་གེ་ཆེན་པོ་བརྒྱད་ཟེར་ཅིག་བྱུང་འདུག་པ། དེ་སེང་གེ་ཆེན་པོ་བརྒྱད་ནང་ནས་གཙང་ནག་པ་ཟེར་མཁན་དེ། གཙང་ནག་པ་ཟེར་མཁན་དེ་དབུ་མ་འཇུག་པ་རང་འགྲེལ་དུ་བྱས་པ་དེ་ཁས་ལེན་མི་དགོས། ཕྱྭ་པ་ཆོས་ཀྱི་སེང་གེ་ལ་ཟེར་བ་དེ་དབུ་མ་འཇུག་པ་རང་འགྲེལ་དུ་བྱས་པ་དེ་ཁས་ལེན་དགོས། ཁོ་ན་རྣམ་པ་ཚོའི་ལྟ་བ་དེ་དབུ་མ་རང་རྒྱུད་པའི་ལྟ་བ་དེ་གཙོ་བོ་བཟུང་ནས་འཇུག་པ་རང་འགྲེལ་དུ་བྱས་པ་དེ་བས་ཆད་མཐའ་གི་ཆད་མཐའ་ལྷུང་བསྡད་ཀྱི་ཅིག་རེད་ཟེར་ནས་རྩ་ནས་ཁས་ལེན་དགོས། ད་ཁོ་རང་གི་སློབ་མ་གཙོ་བོ་དེ་ནི་གཙང་ནག་པ་ཟེར་མཁན་དེ། དེ་ནས་སློབ་དཔོན་གྱི་དགོངས་པ་གཏོང་མ་ཐུབ་པ་རེད། སློབ་དཔོན་ཁྱེད་རང་གིས་ནི་དེ་དགོངས་པ་གཏོང་མ་ཐུབ་ར་མ་གཏོགས་དབུ་མ་འཇུག་པ་ལས་དབུ་མ་འཇུག་པ་རྩ་འགྲེལ་ལས་ཡག་ཅིག་ཁྱོན་ནས་ཡོད་མ་རེད། དཔེ་མི་སྲིད་ད་ཞེ་དྲག་ཟབ་མོ་ཞེ་དྲག་རེད་ཟེར་ནས་ཡང་ནས་ཡང་དུ་ཞུ་གི་ཡོད་རེད། ཕྱྭ་པ་ཆོས་ཀྱི་སེང་གེ་རྩ་ནས་ཁས་ལེན་དགོས། ད་ཕྱྭ་པ་ཆོས་ཀྱི་སེང་གེ་ཁོ་རང་རང་རང་རྒྱུད་པའི་ལྟ་བ་བཟུང་བ་རེད། ད་ལྟ་ང་ཚོ་འཇུག་པ་རང་འགྲེལ་གྱི་འགྲེལ་བཤད་རྩོམ་མཁན་དེ་པཎྜི་ཏ་ཛ་ཡ་ཨ་ན་ཟེར་བ་དེ་ཡོད་པ་དེ་བོད་ལ་ཕེབས་ཡོད་པ། ཉི་མ་བོད་ལ་ཕེབས་ནས་ཕྱྭ་པ་ཆོས་ཀྱི་སེང་གེ་བཞུགས་པའི་སྐབས་དེ་ཁྱེད་ཀྱིས་ནི་ཕྱྭ་པ་ཆོས་ཀྱི་སེང་གེ་གིས་རང་རྒྱུད་པའི་ལྟ་བ་བཟུང་། ཁོ་གིས་དཔལ་ལྡན་ཟླ་བ་གྲགས་པའི་ལྟ་བ་བཟུང་ནས་ཁོ་གཉིས་རྩོད་པ་རྩོད་དེ་ཕྱྭ་པ་ཆོས་ཀྱི་སེང་གེ་རྒྱབ་པ་རེད། རྩོད་པ་དེ་ཤོར། རྒྱ་གར་པཎྜི་ཏ་དེ་བོད་ཤོར། དེ་ཤོར་སོང་ཙང་ནི་ནད་མ་ཆགས་ཅིག་བྱས་ནས་རྒྱ་ནག་རུ་ཚིག་ལ་ཕེབས་ཕྱིན་འཇམ་དཔལ་འགྲོ་ཁ་ཕེབས། འཇམ་དཔལ་འགྲོ་ནས་འཇམ་དཔལ་དངོས་སུ་ཞལ་གཟིགས་ནས་ཨ་ནི་ཡར་ཕེབས་ཕྱིན་རྩོད་པ་རྩོད་ཁ་ཕེབས་ཏེ་ཁོ་གཉིས་ཕྱྭ་པ་ཆོས་ཀྱི་སེང་གེ་བཞུགས་ཡོད་མ་རེད། ད་དགོངས་པ་རྫོགས་ཚར། ཕྱྭ་པ་ཆོས་ཀྱི་སེང་གེ་དེ་ང་ཚོ་བོད་ལ་དེ་བསྟོད་མཁན་དེ། ག་རེ་ཟེར་བའི་རྩོད་པ་རྩོད་ཡས་དང་རྫུན་ར་དགོས་ཡས་དང་ད་ལྟ་མི་གཅིག་གིས་ཡར་ལངས་མི་གཅིག་གིས་མར་དམ་བཅའ་བཞག་ཡས་དང་དེ་བཟོ་མཁན་དེ་ཁོང་བཟོས་རེད། བསྡུས་གྲྭ་ཟེར་གྱི་ཁོས་བཟོས་ནས་ནི་དྲག་སྐོར་ཟེར་ནས་བསྡུས་གྲྭ་མགོ་སྐོར་བྱས་ནས་འབྲི་ཡ། ཨ་ནི་གཟན་ཆུང་དེ་ཚོ་མར་ཕོག་བྱས་ནས་དང་པོ་ཐད་ཀའི་རྒྱུ་ཡས་དང་དེ་ཚོ་གོང་ག་ཁོང་གིས་བཟོས་གནང་གི་རེད། འཁོར་གསུམ་རྒྱུ་ཡས་ལ་སོགས་པ། འོ་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཞེ་དྲག་པའི་རིག་པ་མཁས་པ་ཞེ་པོ་ཅིག་ཡོད་རེད། འཇུག་པ་རྩ་འགྲེལ་ཙམ་ཁས་ལེན་དགོས། ག་རེ་ཟེར་ན་ཁོ་རང་ལྟ་བའི་དེ་བརྟན་པོ་ཞེ་དྲག་ཡོད་པ་དང་གཙོ་བོ་རྟོག་གེ་འབར་བ་གི་རྗེས་སུ་འབྲངས་ནས་རང་རྒྱུད་པའི་ལྟ་བ་རྗེས་སུ་འཛིན་གནང་དགོས། ཁོང་ཡང་སློབ་མ་སེང་གེ་ཆེན་པོ་བརྒྱད་ཟེར་མཁན་དེའི་ནང་ལ་གཙང་ནག་པ་རིག་པའི་སེང་གེ་ཟེར་མཁན་དེ་འོ་ཁོང་གིས་ཨ་ནི་དབུ་མ་འཇུག་པ་རང་འགྲེལ་དུ་ཡང་རྩ་ཆེན་པོ་ཞེ་དྲག་གནང་དགོས་རེད། དེ་ལས་སློབ་གཉེར་ཞེ་དྲག་གི་སློབ་མ་ཚོ་ལ་དེ་གཙོ་བོ་རྣམས་དེ་བསྟན་གནང་དགོས་རེད་པ། འོ་དེ་ཚིག་རྐང་ཐུང་དུ་གཏོང་ནི་ཟེར་དེ་རེད། ཚིག་དེ་རེད། གཏོང་བ་ཅིག་ཡོད་པ་ལ་ཤེས་རིག་རང་འགྲེལ་རྟོག་གེ་འབར་བ་ཟེར་མཁན་དེ། རྟོག་གེ་འབར་བ་བོད་དུ་མ་བཏང་ན་ཨ་ནི་ཇོ་བོ་རྗེ་དེ་གྲུབ་མཐའ་ཙམ་ཧ་གོ་མ་རེད། རྟོག་གེ་འབར་བ་ནི་ཞེ་དྲག་རྒྱས་ཤིང་རྒྱས་པ་རེད་མོ། འོ་དེ་ཡིན་ཙང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ཨ་མ་དབུ་མ་གནང་དུས་ཁོ་ལ་མང་ཆེ་རྟོག་གེ་འབར་བ་གནང་མ་གཏོགས། དབུ་མ་འཇུག་པ་རྩ་འགྲེལ་ལ་སོགས་པ་དེ་ཚོ་དེ་མི་རེ་རེ་ཙམ་ཅིག་ལ་གནང་གི་ཡོད་ན་མ་གཏོགས་ད་གནང་གོ་མང་ཆེ་རྟོག་གེ་འབར་བ་དང་འགྲེལ་པ་རྒྱག་གནང་གོ།